སྦེལ་ཀུ་པེ་ཀ་རུ་ན་ཧོམ་ཕན་བདེ་དགའ་ཚལ་གྱི་ལོ་འཁོར་རྩེད་འགྲན་ཐེངས་14པ་དེ་ཚོགས་གནང་སོང་། ད་རིང་ཕྱི་ཚེས་17ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་གཞིས་ཁོངས་ཀྱི་ནང་རྟེན་གཞི་གནང་བའི་སེར་བྱེས་ཁུ་པེ་རིན་པོ་ཆེ་མཆོག་གིས་གསར་འཛུགས་གནང་བའི་ཀ་རུ་ན་ཧོམ་ཕན་བདེ་དགའ་ཚལ་དམིགས་བསལ་དགོས་ངེས་ཅན་གྱི་བྱིས་པ་གསོ་སྐྱོང་ཁང་དེ་ལོ་འཁོར་རྩེད་འགྲན་ཐེངས་14པ་དེ་ཚོགས་གནང་སོང་ལ། མཛད་སྒོའི་ཐོག་ལ་ཡང་ཀ་རུ་ན་ཧོམ་གྱི་སྦྱིན་བདག་གནང་མཁན་སིང་ག་པུར་ནང་གནས་བཞུགས་གནང་མཁན་ཀིམ་ལགས་དང་ལིན་ཌ་ལགས་བཟའ་ཚོ་རྣམ་གཉིས་དབུ་བཞུགས་ཐོག་ལ་ཡང་སྦེལ་ཀུ་པེ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་དང་ཕྱོགས་བཞུགས་སྤྱི་འཐུས། དེ་ནང་བཞིན་ས་གནས་ཁྲིམས་ཞིབ་པ་གཙོས་པའི་མི་མང་མཉམ་ཞུགས་ཐོག་ལ་ཡང་ཀ་རུ་ན་ཧོམ་གྱི་ལོ་འཁོར་རྩེད་འགྲན་ཐེངས་14པ་དེ་ཚོགས་གནང་སོང་ལ། མཛད་སྒོའི་ཐོག་ལ་ཡང་ཀིམ་ལགས་ནས་རྩེད་འགྲན་དེ་དབུ་འཛུགས་ཀྱི་གསལ་བསྒྲགས་གནང་སོང་། I am happy and honored to declare open the 14th annual sports meet of Karuna. ཁོང་གིས་གསུང་ཡ་ལ་ངས་ཀ་རུ་ན་ཧོམ་གྱི་རྩེད་འགྲན་ཐེངས་14པ་དེ་དབུ་འཛུགས་ཀྱི་གསལ་བསྒྲགས་བྱ་རྒྱུ་གཟི་བརྗིད་དང་དགའ་པོ་བྱུང་ཞེས་གསུངས་པ་དང་སྦྲགས། རྩེད་འགྲན་སྐབས་རྒྱལ་ཕམ་བྱུང་རྒྱུ་དེ་ནི་ཆོས་ཉིད་ཡིན་དུས། ཚང་མས་དྲང་པོ་དང་ཕན་ཚུན་བར་མཐུན་སྒྲིལ་གྱི་འབྲེལ་ལམ་བཟང་པོ་ཉར་རྒྱུ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་ལ། ཡང་མཛད་སྒོའི་ཐོག་ཀ་རུ་ན་ཧོམ་གྱི་རྩེད་འགྲན་ཚོགས་ཆུང་གི་ལས་བྱེད་པ་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཀ་རུ་ན་ཧོམ་གྱི་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་བའི་ནང་། Karuna Home was inaugurated with the blessing of His Holiness the 14th Dalai Lama on 3rd December. ཁོང་གིས་གསུང་ཡ་ལ་ཕྱི་ལོ་2004ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་དབུ་འབྱེད་བཀའ་དྲིན་ཆེ་གནང་མཛད་པའི་ཀ་རུ་ན་ཧོམ་དེ་ནི་ཁུ་པེ་རིན་པོ་ཆེ་མཆོག་གིས་དམིགས་བསལ་དགོས་ངེས་ཅན་གྱི་བྱིས་པ་རྣམས་ལ་གཟིགས་རྟོག་གནང་རྒྱུའི་གསར་འཛུགས་གནང་བ་ཞིག་ཡིན་པ་དང་། ལྟེ་གནས་ཁང་འདིའི་ནང་སློབ་ཕྲུག་དམིགས་བསལ་དགོས་ངེས་ཅན་རྣམས་ལ་གང་ཅིའི་རོགས་སྐྱོར་གནང་བཞིན་པ་དང་དུས་མཚུངས། ཤེས་ཡོན་དང་སྦྱོང་བརྡར་འདྲ་མིན་གནང་སྟེ་བྱིས་པ་རྣམས་ཀྱི་འཕྲལ་ཕུགས་གཉིས་ཀྱི་དམིགས་ཡུལ་འགྲུབ་རྒྱུར་རོགས་སྐྱོར་གནང་བཞིན་པ་གསུངས་རྗེས། ད་ལྟའི་ཆར་ལྟེ་གནས་ཁང་འདིའི་ནང་དགེ་རྒན་ལས་བྱེད་གྲངས་40དང་སློབ་ཕྲུག་དམིགས་བསལ་དགོས་ངེས་ཅན་རྣམས་དབང་པོ་སྐྱོན་ཅན་38དང་ཉམ་ཐག་སློབ་ཕྲུག་32བཅས་ཁྱོན་དགེ་ལས་སློབ་ཕྲུག་བསྡོམས་པས་110ཡོད་པའི་འགྲེལ་བརྗོད་གནང་སོང་། Currently, we have total number of 110 residents in Karuna Home, which includes 40 staff and 70 students. དེ་ནང་བཞིན་མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་སྦེལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་ཆོས་ཞུ་བ་ཚོས་སྤྱི་ཚོགས་ཀྱི་ནང་ལོགས་ཡང་ཉམ་ཐག་པའི་མི་མང་ཚོ་ལ་ཡང་རོགས་སྐྱོར་བྱེད་དགོས་པའི་བཀའ་སློབ་གནང་བ་ནང་བཞིན་གྱི་ཁུ་པེ་རིན་པོ་ཆེ་མཆོག་ནས་དམིགས་བསལ་དགོས་ངེས་ཅན་གྱི་བྱིས་པ་གསོ་སྐྱོང་ཁང་དེ་བཙུགས་པ་དང་། དེ་ནང་བཞིན་བགྲེས་སོང་ཚོ་ལ་ཡང་ངལ་གསོ་ཁང་བཙུགས་པ་སོགས་ཀྱི་བཟང་པོའི་ལས་གཞི་སྤེལ་བ་དེ་ལ་ཡང་བསྔགས་བརྗོད་གནང་སོང་། ད་ད་ལྟ་དེ་ང་ཚོ་རིན་པོ་ཆེ་གིས་ད་ལྟ་དེ་གསོ་སྐྱོང་གནང་བའི་གི་ཨ་བ་ཨ་ནེ་རོགས་ཕན་དགོས་མཁན་གྱི་ཨ་བ་མང་པོ་ཅིག་འདུག་སེ་ཡོད་རེད། འདིའི་སྒང་ལ་ཡ་ད་ཅིག་ང་ཚོའི་དེ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཡོད་པའི་གི་ཨ་ནི་ང་ཚོ་དེ་དབུལ་ཕོངས་ཉམ་ཐག་དཀའ་ངལ་ཅན་མང་པོ་ཅིག་གི་སྤུ་གུ་འདི་ཚོ་ཨ་ནི་དེའི་ནང་ལ་ཡ་ཨ་ནི་སློབ་འཇུག་གནང་བྱས་ཨ་ནི་དེའི་ཐོག་ལ་ཡ་ཅིག་ཤེས་ཡོན་གྱི་གོ་སྐབས་ཕུལ་ཐུབ་ཡ། ད་ག་ནང་བཞིན་གྱི་ཤེས་ཡོན་གོ་སྐབས་ཙམ་མ་ཡིན་པའི་གི་ཨ་ནི་ཅིག་དཀའ་ངལ་ཡོངས་རྫོགས་དེ་སེལ་བྱས་ཨ་ནི་དེ་ཕན་བདེ་དགའ་ཚལ་གླིང་ནང་ལོགས་ལ་ཡ་སློབ་འཇུག་གནང་བྱས་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞིར་བཟུང་བྱས་བྱས་རིན་པོ་ཆེ་གིས་ད་ལྟ་བར་དུ་འདུག་ཕྱག་ལས་གཟེངས་སུ་ཐོན་པ་འདུག་གནང་སོང་། ཡང་རྩེད་འགྲན་དེའི་ཐོག་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཕྲུག་ཁག་ཅིག་གིས་གོ་སྒྲིག་ཞུ་རྒྱུར་རོགས་སྐྱོར་གནང་གི་འདུག་ལ། ད་ལན་ཀ་རུ་ན་ཧོམ་གྱི་རྩེད་འགྲན་ཐེངས་14པ་དེའི་ནང་། ཀ་རུ་ན་ཧོམ་གྱི་དགེ་ལས་སློབ་ཕྲུག་ཚང་མ་མཉམ་ཞུགས་ཀྱིས་པད་མ་དང་དུང་དཀར། གསེར་ཉ་བཅས་ཁང་ཚན་གསུམ་ཆ་བགོས་ཀྱིས་རྩེད་མོའི་རྣམ་གྲངས་མི་འདྲ་བ་ཁག་15འི་ལམ་ནས་རྩེད་འགྲན་གནང་སོང་། ད་ལན་ཀ་རུ་ན་ཧོམ་གྱི་ལོ་འཁོར་རྩེད་འགྲན་ཐེངས་14པ་དང་འབྲེལ་བྱས། ཀ་རུ་ན་ཧོམ་གསར་འཛུགས་གནང་མཁན་ཁུ་པེ་རིན་པོ་ཆེ་མཆོག་ལ་ཡང་། ཁོང་གིས་ད་བར་ལས་གཞི་སྤེལ་བ་དེ་ལ་ཡང་ཡར་རྒྱས་ཀྱི་འགྱུར་བ་ཇི་བྱུང་སྐོར་ལ་ཡང་བཀའ་འདྲི་ཞུས་པ་ཡིན། སྤྱིར་བཏང་ཀ་རུ་ན་འགོ་བཙུགས་ནས་ལོ་20ཐམ་པ་འགྲོ་གི་ཡོད་རེད་ལ། ཨ་ནི་ང་ཚོ་སྤུ་གུ་བདུན་ནས་འགོ་བཙུགས་ནས་ད་ད་ལྟ་བར་དུ་སྤུ་གུ་དམིགས་བསལ་དགོས་ངེས་ཅན་གྱི་སྤུ་གུ་སུམ་ཅུ་སོ་གྲངས་དང་ཨ་ནི་དེ་ནས་སློབ་གྲྭར་འགྲོ་བཞིན་པའི་སྤུ་གུ་ཐང་ཐང་སྤུ་གུ་སུམ་ཅུ་སོ་གྲངས་ཟེར་ང་ཚོ་སྤུ་གུ་70ལྷག་ཙམ་དང་ཨ་ནི་ལས་བྱེད་པ་40ཞེ་གྲངས་བྱས། འདིའི་སྒང་ལ་ཀ་རུ་ན་ངལ་གསོ་ཁང་ནང་ལ་ང་ཚོ་སྐུ་ན་བགྲེས་པ་ཚོ་དྲུག་དང་དེ་ལ་ལས་བྱེད་པ་12བྱས་ནས་ད་སྔོན་མ་ལས་བྱེད་པ་ལྔ་སྤུ་གུ་བདུན་ནས་བཟུང་སྟེ་ད་ལྟ་བར་དུ་མི་120བར་དུ་སླེབས་བསྡད་པ་དེ་ང་ཚོ་ཡར་རྒྱས་ཀྱི་རྣམ་པ་འདྲ་བོ་ཞིག་ཞུ་ཡ་ཡིན། ཨ་ནི་ད་དེ་ནས་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་བྱས་ནས་ང་ཚོ་ག་ཚོད་ཐུབ་ཐུབ་ཅིག་ད་དམིགས་བསལ་དགོས་ངེས་ཅན་དང་ཨ་ནི་ཅིག་སློབ་ཕྲུག་ཚོ་ལ་སློབ་ཡོན་ཤེས་ཡོན་དང་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ད་ག་ཚོད་ཞབས་ཕྱི་ཞུ་ཐུབ་པ་ཅིག་ད་ད་ལྟ་བར་དུ་ལོ་20བར་དུ་ཞུས་པ་རེད། ད་མ་འོངས་པ་ལ་ཡང་ཞུ་ཡ་གི་དེ་འདྲའི་འཆར་གཞི་ཡིན་ཞུ་ཡ་ཡིན་ལགས། ད་ལན་ཀ་རུ་ན་ཧོམ་གྱི་ནང་ལོགས་ལ་ལོ་འཁོར་རྩེད་འགྲན་ཐེངས་14པ་ཚོགས་པ་དེ་ནས་ཏོག་དབྱིབས་ནད་ཡམས་ཀྱི་ལོ་ངོ་ལྔའི་རྗེས་ལ་ཡ་ ཀ་རུ་ན་ཧོམ་གྱི་ནང་ལོགས་ལ་ཡང་ལོ་འཁོར་རྩེད་འགྲན་ཚོགས་པ་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་སྦེལ་ཀོབ་ཀ་རུ་ན་ཧོམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།